ལྷ་ས་སྨན་རྩིས་ཁང་བཙུགས་ནས་ལོ་101་འཁོར་བ་དང་། བཞུགས་སྒར་རྡ་རམ་ས་ལ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་མཆོག་གིས་སྨན་རྩིས་ཁང་བསྐྱར་དུ་བཙུགས་གནང་ནས་ལོ་56་འཁོར་བའི་དུས་ཚོད་དང་སྟབས་བསྟུན་བྱས་ནས། ཨ་ནི་རྒྱ་གར་རྡ་རམ་ས་ལ་ལ་ཡ་བོད་ཀྱི་སྨན་རྩིས་ཁང་གིས་ཨ་མི་རི་ཀའི་ནང་ལ་ཡ་སྨན་དང་རྩིས་སྐོར་སྐྱོད་གནང་མཁན་ཁག་ཅིག་འདུག་སེ་ཕེབས་འདུག་ཁོང་རྣམ་ཚོ་སྐོར་སྐྱོད་གནང་མཁན་ཁག་ཅིག་ཨ་མི་རི་ཀའི་ད་ཝི་ཇི་ནི་ཡ་མངའ་སྡེའི་ནང་ལ་ཡ་ཕྱི་ཟླ་10་པའི་ཚེས་9་ཉིན་ཀ་འབྱོར་རྗེས། ཨ་ནི་ཚེས་15་བར་ལ་ཡ་ཉི་མ་བདུན་ཅིག་འདུག་སེ་སྐོར་སྐྱོད་གནང་མཁན་རེད་ཤག་ཨ་ནི་དེའི་སྐོར་སྐྱོད་གནང་མཁན་ཁོང་རྣམ་ཚོ་ཨ་ནི་ཕྱི་ཟླ་10་པའི་ཚེས་10་ཉིན་ཀ་ཨ་ནི་ཝི་ཇི་ནི་ཡ་མངའ་སྡེའི་ནང་ཡོད་པའི་འབྲི་གུང་ཆོས་ཀྱི་ཉི་མ་ཆོས་ཚོགས་ཀྱི་ནང་ལ་ཡ་འདུག་སེ་སྨན་དང་རྩིས་དེ་ནང་བཞིན་ཨ་ནི་སྨན་རྩིས་ཁང་གི་དངོས་རྫས་བཙོང་ན་ཡང་འདུག་སེ་གོ་སྒྲིག་གནང་ཤག་ཨ་ནི་འབྲི་གུང་ཆོས་ཀྱི་ཉི་མ་ཆོས་ཚོགས་ནས་གོ་སྒྲིག་དེ་ཚོ་དཔེ་མ་སྲིད་ཡག་པོ་གནང་ཤག་དེ་ཡིན་དུས་ཙང་ནས་ད་ད་རིང་ཨ་ནི་ཅིག་གི་ནད་པ་བསྟེན་གཏུག་བྱེད་མཁན་ཡིན་པ་རེ་རེ་རྩིས་ཀྱི་ཐོག་ལ་ཡང་བརྟག་དཔྱད་གནང་ག་ཕེབས་མཁན་ཕྱི་རྒྱལ་དང་བོད་པ་དེ་འདྲ་མང་པོ་ཅིག་འདུག་དེ་ཡིན་དུས་ཙང་ནས་ད་རིང་འདིར་ཕེབས་པའི་སྨན་པ་བསྟན་འཛིན་ཆོས་དབྱིངས་ལགས་སོགས་ད་ཕྱི་རྒྱལ་གྱི་མི་རིགས་ནང་ལ་ཡ་ཨ་ནི་བོད་ཀྱི་གསོ་བ་རིག་པའི་ཐོག་ལ་ཡ་དོ་སྣང་དང་བྱེད་མཁན་དེ་ག་འདྲས་ཡོད་མེད་སྐོར་ལ་ཡ་བཀའ་འདྲི་ཞུས་པ་ཡིན། ད་ལྟ་ཕྱི་རྒྱལ་མི་རིགས་ཁག་ནས་བོད་སྨན་ལ་དོ་སྣང་བྱེད་དེ་ཧང་སང་གི་ཤུགས་ཆེན་པོ་ཡོད་རེད། དཔེར་ན་ཆ་བཞག་ན་དང་པོ་རྒྱ་གར་ནང་ལོགས་ཁོ་རང་ལ་ད་ང་ཚོ་ཨེམ་ཆི་རྒན་པ་དེ་ཚོ་ལ་སྟོན་ག་ཕྱི་རྒྱལ་ནས་མི་རིགས་ཁག་དཔེ་མང་པོ་སླེབས་ཀྱི་ཡོད་རེད། ད་མི་རིགས་དབྱེ་མེད་རེད། འདི་ལ་བརྟེན་པའི་ད་བོད་སྨན་འདི་ཡག་པོ་ཡོད་ཙང་འདི་ལ་བརྟེན་པའི་བཀའ་དྲིན་གྱིས་ཚང་མ་དེ་སླེབས་ཀྱི་ཡོད་ར། རྒྱ་གར་སླེབས་ཡོད་རེད། ད་འོ་འདི་ལ་བརྟེན་ནས་སྐབས་རེ་ཁ་ཤས་ཡོང་མ་ཐུབ་པ་དེ་ཚོའི་ཆེད་དུ་ད་ང་ཚོ་ཆེད་མངགས་དེ་ལ་ད་ཕྱི་རྒྱལ་ཁག་ལ་སྐོར་སྐྱོད་ལེན། ད་ལས་འདྲ་བོ་ཆ་བཞག་ན་སྨན་རྩིས་ཁང་ད་ལྷ་ས་སྨན་རྩིས་ཁང་ལོ་ངོ་101་འཁོར་བའི་དུས་དྲན་སྲུང་བརྩི་དང་སྦྲགས་ནས་ནི་ད་ང་ཚོ་ནད་པ་ལྟ་ག་ཕེབས་དེ་ལ་སླེབས་ཡོད་རེད། ཨ་ནི་ཕྱི་རྒྱལ་མི་རིགས་ཁག་གིས་ནམ་རྒྱུན་བོད་སྨན་ལ་དོ་སྣང་ཧང་སང་ཆེན་པོ་ཡོད་པ་དེ་ཚང་མས་མཁྱེན་གསལ་བྱས། ལྷག་པར་དུ་ག་རེ་ལབ་ན་ང་རང་ཚོའི་གི་ད་བོད་པའི་མི་རིགས་དེ་ཚོ་རྩིས་གཞི་ཕྱི་རྒྱལ་ཁག་དེ་ཚོ་ལ་བོད་སྨན་གྱི་ད་མང་ང་ཕན་གྱི་ཡོད་རེད། མགྱོགས་པ་ཕན་གྱི་ཡོད་རེད། གང་ཡིན་ཟེར་ན་ཟས་སྤྱོད་ལམ་སྟོན་ག་རེ་ང་ཚོས་ཀྱི་ག་རེ་སྤྲད་བཞག་པ་དེ་ཁོང་ཚོས་ཀྱི་ལག་བསྟར་དེ་ཡག་ག་བྱེད་ཀྱི་ཡོད་རེད། གང་ཐུབ་ཐུབ་ད་ང་ཚོ་དཔེར་ན་འདི་མ་ཟ་འགྲོ་ལབ་ན་ནི་ཁོང་ཚོས་ཀྱི་ད་འོ་འདི་ཡག་པོ་ཉན་འདི་འདྲ་བྱེད་དུས་སྨན་དེ་རྒྱུན་ཡག་པོ་བསྲིང་ཐུབ་ཀྱི་འདུག་ཕྱི་རྒྱལ་མི་རིགས་ཁག་གིས། ད་ང་ཚོ་མི་དེ་ཚོ་འོ་འདི་ཏིས་དཀའ་ལས་འདུག་དཔེར་ན་སྨན་དེ་ཚོའི་དུས་ཡུན་དཔེ་ཐུང་ཐུང་འགྲོ་ཞིག་ལེན། ཨ་ནི་དེ་སྒང་ལ་ནི་ཟས་སྤྱོད་དེ་ཚོའི་གཟབ་གཟབ་མ་བྱེད་དུས་ག་ནི་ཏིས་ད་ཕན་དུས་ཡང་ཏིས་ག་ལ་ཉུང་ང་ཕན་གྱི་འདུག་ལབ་རེད། ག་ལེ་ཚ་ཕན་གྱི་འདུག་འདི་འདྲ་རེད། ད་ད་རིང་དམིགས་བསལ་དེ་ཡ་གནས་ཚུལ་གཅིག་མཐོང་ཡ་དེ་ཨ་ནི་ཕྱི་རྒྱལ་མི་རིགས་ནང་ལ་ཡ་ཨ་ནི་བོད་ཀྱི་སྨན་མ་ཡིན་པ་རྩིས་ཀྱི་ཐོག་ལ་ཡ་དོ་སྣང་བྱེད་མཁན་ཤུགས་ཆེན་པོ་ཞེ་པོ་ཞིག་འདུག་དེ་ཡིན་དུས་ཙང་ནས་ད་ད་རིང་ཨ་ནི་སྨན་རྩིས་ཁང་ནས་ཕེབས་པའི་ཨ་ནི་རྩིས་པ་ཚེ་རིང་ཆོས་འཛོམས་ལགས་སོགས་ཨ་ནི་གཅིག་གིས་ཕྱི་རྒྱལ་མི་རིགས་ཚོས་ད་རྩིས་རྒྱག་དགོས་ཡ་ག་རེའི་ཐོག་ལ་ཡ་བཀའ་འདྲི་ཞུ་གི་ཡོད་མེད་དང་ཁོང་ཚོ་ག་རེའི་ཐོག་ནས་རྩིས་རྒྱག་གི་ཡོད་མེད་སྐོར་ལ་ཡ་བཀའ་འདྲི་ཞུས་པ་ཡིན། ད་སྤྱིར་བཏང་འདི་རེད། ད་ཁ་ས་འདི་ང་ཚོའི་རྩིས་སྐོར་ཅིག་ར་ཅིག་གི་ས་ཆ་ག་པར་ཕྱིན་ནས་ཅིག་གི་དོ་སྣང་བྱེད་མཁན་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད། རྩ་བའི་ང་ཚོས་ད་ལྟ་དུས་ཚོད་སྐོར་ད་ཅིག་གི་ད་མི་རེ་རེ་ལ་ཡ་དུས་ཚོད་རྒྱས་རྒྱས་བཟོ་བྱེད་དུས་ཆུ་ཚོད་ཕྱེད་ཀ་ནས་སྐར་མ་45་བཟོ་ཅིག་བཞག་དགོས་རེད། ཡིན་ན་འདི་ནང་ལ་ཡ་གང་ཐུབ་ཐུབ་ཀྱི་མི་ཚེ་གཅིག་ནང་གི་བདེ་སྡུག་ཆ་ཚང་ཅིག་བཤད་བསྡད་ཡོད་རེད་བ། ཅིག་ཐོག་མར་སོ་སོའི་བཙས་པ་ནས་བྱས་བྱས་ནས་ད་མཐའ་མ་མི་ཚེ་འདི་མ་བྱེད་གཞུག་གུ་མ་འགྲིག་བར་ལ་ཡ་ཅིག་གི་བདེ་བ་སྡུག་བསྔལ་ག་རེ་ཡོང་དགོས་པ་ཆ་ཚང་བཤད་པ་ཙམ་མ་ཡིན་པའི་འདིའི་སྒང་ལ་ཡ་རིམ་གྲོ་ག་རེ་བྱེད་དགོས་ཡོད་མེད། ད་གང་ཅི་ང་ཚོ་ཨ་ལས་ནང་པ་ཡིན་ན་ད་ཨ་ལས་ཅིག་གི་ཆོས་ཕྱོགས་ཀྱི་བྱ་བ་མང་པོ་བྱེད་རོགས། ད་འདི་མེད་པ་ཡིན་ན་ང་ཚོ་འདི་ཡས་མས་ཀྱི་ཐོག་ནས་སྤྱིར་བཏང་གི་ཡང་རིགས་མཐུན་བྱས་ནས་སོ་སོའི་ཁ་ཚང་སོ་སོ་ལ་ཡ་ག་རེ་བྱས་ན་དགའ་འདུག་འདི་གའི་ཆ་ཚང་བྱས་འདི་ཤེས་དུས་ཨ་ནི་ཁོང་ཚོ་དགའ་པོ་ཞེ་པོ་བྱེད་ཀྱི་འདུག་ཨ་ནི་ད་རིང་རྒྱལ་སའི་མངའ་ཁུལ་ལ་ཡ་འདུག་སེ་ཕེབས་ཡག་གི་གྲ་སྒྲིག་གནང་མཁན་གཙོ་བོ་འདི་ཨ་ནི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་ཡོད་པའི་ཨ་ནི་བོད་སྐུ་ཚབ་དོན་གཅོད་ཁང་རེད། འདིའི་ཐོག་ལ་ཡ་ཕྱག་རོགས་གནང་མཁན་འདི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ད་ག་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པ་སོགས་མང་པོ་ཅིག་གིས་ཨ་ནི་རྒྱབ་སྐྱོར་དང་ཕྱག་རོགས་གནང་གི་འདུག་འབྲི་གུང་ཆོས་ཀྱི་ཉི་མ་ཆོས་ཚོགས་ནས་ཨ་ནི་གནས་ཚུལ་ཕུལ་མཁན་འདི་ཉི་མ་གཡུ་སྒྲོན་ཡིན། ཨ་ནི་པར་སྐྱོན་གནང་མཁན་འདི་པ་སངས་དོན་ལྡན་ལགས་རེད།